དཔལ་བོད་ཀྱི་མངའ་ཐང་གིས་ཁྱབ་ནས། ཨ་ནི་ཡར་ནི་རིགས་བཞི་གི་ས་མཚམས་ནས་མར་ནི་ལུང་ཤན་གྱི་ས་མཚམས་བར་ཨ་ནི་བོད་ཀྱི་བཙན་པོའི་ཨ་ནི་ལྟེ་བ་ལ་ཡིན་ཟེར་བ་རེད། རིགས་བཞི་གི་ས་མཚམས་ཟེར་ནས་འདི་ཡར་རིགས་བཞི་གི་ས་མཚམས་ཟེར་ནས་འདི་དཔེ་ཤེས་བྱ་ཡི་གེ་རེད། བག་ཏཱ་ཟེར་ནས་ད་ལྟ་འདི་ཨ་རག་ཟེར་ཨེ་རག་ཟེར་བ་ཨེ་རག་ཨེ་རག་དང་ཨེ་རན་ལ་འདི་ཚོའི་ས་མཚམས་ལ་ང་ཚོའི་བོད་པའི་ཤུགས་སླེབས་ཡོད་རེད། དེའི་སྐབས་ལ་དེ་ཨ་ཧུན་ཨལ་རིག་ཤིག་ཟེར་ཅིག་དཔོན་པོ་ཅིག་བྱུང་བ་རེད། དེས་དང་པོ་བོད་ལ་སྐྱབས་འཇུག་རུ་ཞུས་ཏེ། རྗེས་མ་ཡང་ཁོས་ཞུ་ལ་མ་ཞུ་ལ་བྱས། ཞུ་ལ་མ་ཞུ་ལ་བྱས་ཙང་བོད་པའི་དམག་མི་ཚུར་འཐེན། བོད་པའི་དམག་མི་པས་ཅིག་ཡ་ཨོག་སོ་གཙང་པོ་ངོས་ལ་ཨོག་སོ་ཟེར་མཚོ་ཅིག་ཡོད་རེད། ད་དེ་མཚོ་དེ་དེང་སང་ས་བཀྲའི་ནང་ལ་འདུག་ས་བཀྲ་རྙིང་པ་དེ་ཚོའི་ནང་ལ་མཚོ་དེ་ནང་Little Tibetan Lake ཟེར་བརྒྱབ་ཤག་བོད་པའི་མཚོ། ཨ་རབ་ཀྱི་སྐད་ལ་ཨལ་ཏུ་བག་ཟེར་བ་རེད། མཚོ་དེ་མིང་ལ་ཨལ་ཏུ་བག་ཟེར་བ་རེད། དེ་བོད་པའི་མཚོ་ཟེར་ཡོད་འདྲ་འདུག་དེ་བོད་པའི་དམག་མི་རྒྱུན་རིང་པོ་བསྡད་ས་དེ་རེད། ད་འདི་ནས་དམག་ཤུགས་དེ་བཏང་ནས་མར་ཁོ་ཚོས་སྐྱབས་ཞུ་དུས་མར་དམག་མི་བཏང་། ཡང་ཁོ་ཚོ་སྒུག་མེད་ན་ཡར་འཐེན་བྱས།